ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་རིགས་མཐུན་ཚོགས་ངོ་སྤྲོད་ཞུ་བའི་ལས་རིམ་ནང་ལོགས་ལ་ཡ་ཨོ་སི་ཀྲེ་ལི་ཡ་ལྷོ་ཕྱོགས་ཁུལ་ལྷོ་ཨོ་སི་ཀྲེ་ལི་ཡ་བོད་རིགས་མཐུན་ཚོགས་ངོ་སྤྲོད་ཞུ་ཡ་ཡིན། འདིའི་ཆེད་དུ་ལྷོ་ཨོ་སི་ཀྲེ་ལི་ཡ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ངག་དབང་ཐུབ་བསྟན་བསྟན་འཛིན་ལགས་ང་ཚོ་མཉམ་དུ་དྲ་རྒྱ་ཐོག་ལ་ཕེབས་ཡོད། བཀྲ་ཤིས་བདེ་ལེགས་ངག་དབང་ལགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི། དང་པོ་དེ་ལ་ངེད་ཀྱིས་ད་བོད་ཕྱི་ནང་གཉིས་ལ་ཡོད་པའི་གི་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་ཚོ་དང་ཚོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་ག་ནང་བཞིན་ད་གོང་ས་མཆོག་ཨ་ནི་སྐུ་ཚེ་ཞབས་པད་བརྟན་པའི་ཨ་ནི་སྨོན་འདུན་ཞུ་ཡ་ཡིན། ངག་དབང་ལགས། ད་ཐོག་མ་དེ་ལ་ང་ཚོ་ལ་ཡ་ལྷོ་ཨོ་སི་ཀྲེ་ལི་ཡ་བོད་རིགས་མཐུན་ཚོགས་ཀྱི་ཅིག་ཚོགས་པའི་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ཚོགས་པ་དེ་ག་དུས་བཙུགས་གནང་བ་ཡིན་དང་། ད་ག་ནང་བཞིན་དམིགས་ཡུལ་ག་འདྲས་ཅིག་ཡིན་མེད། ཚོགས་པ་དེའི་ནང་ལོགས་ལ་ཚོགས་མི་ས་ཆ་ག་བ་ག་བ་གི་ཚོགས་མི་ཚུད་ཀྱི་ཡོད་མེད་ཅིག་ངོ་སྤྲོད་གནང་རོགས་གནང་། འོང་ལགས། ད་ལྷོ་ཨོ་སི་ཀྲེ་ལི་ཡའི་གི་ང་ཚོ་བོད་རིགས་མཐུན་ཚོགས་འདི་ད་2007་དེ་བ་ནས་འགོ་བཙུགས་རེད། 2007་ནས་འགོ་བཙུགས་བྱས་ཨ་ནི་ད་ད་ལྟ་བར་དུ་ལོ་15་16་མ་ཟིན་ཟིན་ཞིག་འགྲོ་གི་འདུག་ཨ་ནི་དང་པོ་ད་ང་ཚོ་དེ་ལ་སྔ་མ་ང་རང་དང་ང་རང་རྒན་རིན་པོ་ཆེ་དེ་ལ་ཡོང་བའི་སྐབས་ལ་སྐབས་དེ་དུས་ཙམ་པ་ལ་ད་བོད་མི་ཞེ་དྲག་ཡོད་མ་རེད། ཨ་ནི་ཕྱིས་སུ་2000་ནས་བྱས་ནས་ཨ་ནི་བོད་མི་ཏོག་ཙམ་ཏོག་ཙམ་ཅིག་དེ་བ་ལ་ཨ་ནི་ཡོང་གི་འདུག་ཨ་ནི་འདི་འདྲས་སོང་ཙང་ད་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཅིག་ཚོགས་པ་འདྲ་བོ་ཅིག་བཙུགས་ཐུབ་ན་ཟེར་ལབ་ནས་འདུག་སེ་བྱས་བྱས་ཨ་ནི་འདུག་སེ་ཡ་ད་ཚོགས་བཙུགས་བཞག་རེད། ལགས་རེད། དེ་ནས་ཡང་ངག་དབང་ལགས་རྣམ་པ་ཚོ་ད་ཚོགས་པའི་ངོས་ནས་ལོ་གཅིག་གི་ནང་ལོགས་ལ་ཡ་ད་བོད་དོན་དང་འབྲེལ་བའི་ལས་འགུལ་རེད། ད་ག་ནང་བཞིན་ད་བོད་ཀྱི་ཆོས་དང་རིག་གཞུང་དང་ད་ཅིག་སྐད་ཡིག་སྲུང་སྐྱོབ་ཐོག་གི་ལས་དོན་འདི་འདྲས་ག་རེ་ག་རེ་སྤེལ་གནང་གི་ཡོད་མེད་འདི་ཅིག་ངོ་སྤྲོད་གནང་རོགས་གནང་། ལགས། ད་ང་ཚོའི་གི་སྤྱི་བཏང་ད་ལྷོ་ཨོ་སི་ཀྲེ་ལི་ཡ་ཆ་ཚང་བསྡོམས་པ་ཡིན་ན་ད་ཅིག་མང་པོ་ཡོད་རེད། 70 80་ཞིག་ཡོད་རེད་ལ། ཡིན་ན་ད་ཅིག་ང་ཚོའི་གི་བོད་པའི་གི་ཅིག་དུས་རྒྱུན་དུ་ད་འཛོམས་བྱས་ཨ་ནི་དཔྱ་ཁྲལ་ལག་དེབ་དང་ཅིག་རྟག་པར་འཛོམས་བསྡད་ཡ་འདི་ད་བོད་མི་40་40་ཞེ་གྲངས་ཤིག་འདི་འདྲས་ཅིག་ཡོང་གི་འདུག་ལ། ཨ་ནི་ད་ང་ཚོའི་ལོ་གཅིག་གི་ད་བྱེད་ཕྱོགས་འདྲ་བོ་འདི་ད་གཙོ་བོ་འདི་ད་གོང་ས་མཆོག་གི་འཁྲུངས་སྐར་ལ་ད་ཅིག་གང་འཛོམས་ཐུབ་ཐུབ་འཛོམས་ཡ་དང་། ཨ་ནི་ཕྱི་ལོགས་མི་ད་གདན་འདྲེན་ཞུ་ཡ་ལ་སོགས་པ་དང་། ཨ་ནི་འདི་འདྲས་བྱས། ཨ་ནི་ད་ལྟ་འདི་བོད་ཀྱི་ལོ་གསར་ལ་ད་ང་ཚོ་ཅིག་མཉམ་དུ་འཛོམས། ཨ་ནི་ཡང་ཧ་ཧུ་བྱས་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨོ་སི་ཀྲེ་ལི་ཡ་ལ་ད་ལྟ་ཨོ་སི་ཀྲེ་ལི་ཡན་ཌེ་སྤྱི་ཟླ་དང་པོའི་གི་ཏ་རིག་26་ལ་ཨ་ནི་ཡང་ང་ཚོ་ལ་ད་དམིགས་བསལ་གྱི་གོ་སྐབས་ཤིག་མ་གིར་པ་རེ་ཌི་བྱེད་ཡ་ཅིག་ཡོད་རེད། འདི་ལ་མཉམ་ཞུགས་བྱེད་ཀྱི་ཡོད་བ། ད་བོད་པ་ཚོ་འཛོམས་བྱས་སོ་སོ་གི་ད་ཆས་ཅིག་སྤྲས་བྱས་ཅིག་བོད་པའི་གི་ད་དུག་ལོག་གི་དང་ཨ་ནི་ཅིག་དམིགས་བསལ་གྱི་ད་དེ་བ་ལ་ང་ཚོའི་གི་ཅིག་ག་རེ་ཟེར་དགོས་རེད། སྔ་མ་དེ་བ་ཡིན་ན་གཡག་འདྲ་བོ་འདི་འདྲ་ཅིག་བཟོས་རེད། འདི་ད་ཅིག་མ་ནི་མར་བྲིས་བྱས་ད་ཅིག་ང་ཚོས་ད་ཤོ་བཏིང་དགོས་རེད་ལ། འོ་ད་འདི་འདྲས་ཅིག་ད་འདུག་སེ་ཡོད་རེད། ཨ་ནི་ད་འདི་འདྲས་འདྲ་བོ་ཅིག་ད་དེ་ཚོ་གསུམ། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ད་ཅིག་བོད་པའི་གི་ད་འཐབ་རྩོད་དང་འདིའི་ཐོག་ལ་ད་ག་དུས་ཡིན་ན་ཅིག་དེ་བ་ལ་ཨུ་གུར་མི་རིགས་ཡོད་རེད། ཨུ་གུར་མི་རིགས་དང་མཉམ་དུ་ཨ་ནི་ག་དུས་ཡིན་ན་མཉམ་དུ་མ་གི་མཉམ་ཞུགས་བྱས་བྱས་ད་བོད་དོན་གྱི་ཐོག་ལ་ཨ་ནི་ཅིག་ཕྱག་དཔེ་བྱེད་ཡ་འདི་འདྲས་ཀྱི་ཨ་ནི་གོ་སྐབས་ཅིག་ཟིན་གྱི་ཡོད་ལ། ད་ལྷོ་ཨོ་སི་ཀྲེ་ལི་ཡ་ཁུལ་གྱི་བོད་རིགས་མཐུན་ཚོགས་ཟེར་དུས་ད་ཅིག་2006-7་ལོ་ལ་གསར་འཛུགས་གནང་པ་ཅིག་ཆགས་ཀྱི་ཡོད་དུས་ཅིག་ཚོགས་པ་ག་ལ་གང་འཚམ་གསར་པ་རེད། ད་ད་ལྟའི་ཆ་ལ་རྣམ་པ་ཚོ་ཚོགས་པའི་སྒྲོམ་གཞི་ག་འདྲས་འདྲ་བོ་ཅིག་རེད། ཚོགས་གཙོ་དང་ཚོགས་གཞོན་དང་རྒྱུན་ལས་རྣམ་པ་བདམས་ཐོན་ག་འདྲས་གནང་གི་ཡོད་རེད། རྒྱུན་ལས་ག་ཚད་ཡོད་རེད། ལོ་ཡུན་ག་འདྲས་རེད་ལ། ང་ཚོ་འདི་ཚོགས་པ་ནང་ལ་རྒྱུན་ལས་མི་གསུམ་མི་ཞིག་ཡོད་མ་རེད། ཨ་ནི་གཅིག་ག་ད་ཚོགས་གཙོ་དང་ཚོགས་གཞོན་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ཚོགས་གཞོན་གྱི་ད་ཅིག་དྲུང་ཡིག་དང་དེ་འདྲས་བྱེད་ཡ་བྱས། ཨ་ནི་དཔྱ་ཁྲལ་ལག་དེབ་ཀྱི་ཐོག་ལ་ཡང་ལས་ཀ་བྱེད་མཁན་ད་ཡང་གཅིག་ཡོད་རེད། རྒྱུན་ལས་ཤིག་འོ་འདི་ཅིག་ད་སྤྱིར་བཏང་ང་ཚོ་གང་ག་ལས་ཀ་མཉམ་དུ་ལས་ཀྱི་ཡོད་ལ། ཡིན་ན་ད་མིང་འདི་འདྲས་འདྲ་བོ་ཅིག་བཏགས་བྱས་མི་རྒྱུན་ལས་གསུམ་ཡོད་རེད། ཨ་ནི་འདི་བསྐོས་སྟངས་འདྲ་བོ་འདི་འདི་རེད། ད་ལོ་གཉིས་རེའི་མཚམས་ལ། སྔ་མ་དང་པོ་དེ་བ་ད་ང་ཚོ་ལོ་གསུམ་ཁ་ཤས་བཞི་འདི་བྱས་རེད། ཨ་ནི་འདི་ད་ད་ལྟ་ཕྱིས་སུ་ད་ལོ་གཉིས་རེ་གཉིས་རེ་བྱས་བྱས་ད་གང་ཅི་འདུག་སེ་མར་ཡོང་བཞག་པ་ཅིག་རེད། ཨ་ནི་འདི་ང་ཚོ་འདི་ཚོགས་པ་འདི་རྒྱུན་ལས་བསྐོས་སྟངས་འདྲ་བོ་འདི་ད་འདུག་སེ་རེད། ཅིག་ག་རེ་ཟེར་རེད། ང་ཚོ་ལོ་གཉིས་རེའི་མཚམས་ལ་ཨ་ནི་ཅིག་ག་རེ་ཟེར་རེད། ཚོགས་པའི་གི་ད་འཛོམས་པའི་སྐབས་ཅིག་ལ་ཨ་ནི་ཅིག་ག་རེ་ཟེར་རེད། ད་འོས་ཤོག་བླུག་ཡ་འདྲ་བོ་ཞིག་འོང་འདུག་སེ་རེད། ད་ད་ལྟ་ངག་དབང་ལགས་ཀྱིས་ངོ་སྤྲོད་གནང་པ་གཞིར་བཟུང་བྱས་པ་ཡིན་ན་ད་ཚོགས་མི་80་ཡོད་གསུང་གི་འདུག་ད་ཚོགས་མི་80་ཡས་མས་ཤིག་ཡོད་པ་ཁོང་རྣམ་པས་ད་སྤྱི་ཡོངས་ཀྱི་ཆ་ནས་འཚོ་བའི་གནས་སྟངས་འདྲ་བོ་ག་འདྲས་ཡོད་རེད། ད་འདི་འདྲ་བོ་འདྲ་བོ་རེད། ད་ས་ཆ་ག་བ་འགྲོ་ན་ད་ཅིག་ཡག་པོ་ཡོད་ལ། ད་ཅིག་སོ་སོ་སོ་ དེ་བ་ལ་ཅིག་ནར་སི་རེད། ཨ་ནི་ཅིག་སྨན་ཞབས་པ་དང་ཨ་ནི་ཨ་ཁའུན་ཊེན་འདྲ་བོ་དང་ད་ཁ་ཤས་ལ་ཡང་བི་ཛི་ནེ་སི་ཡོད་དེ་འདྲ་ཡོད་རེད། ཨ་ནི་ང་ཚོ་བོད་པའི་སྨན་པ་བཅས་ཡོད་རེད། ཀརྨ་ལགས་ལ་ནི་འོང་འདུག་སེ་བྱས་བྱས་ད་སོ་སོ་སོ་གི་འཚོ་བ་ད་འདྲ་མ་འདྲའི་ཐོག་ནས་ད་བྱས་བྱས་འདི་བྱེད་དགོས་རེད་ལ། ལགས་སེ། ཐུགས་རྗེ་ཆེ་གནང་། ངག་དབང་ལགས། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ལྷོ་ཨོ་སི་ཀྲེ་ལི་ཡའི་བོད་རིགས་མཐུན་ཚོགས་འདི་ངོ་སྤྲོད་གནང་སོང་། ཨོ་ཡིན་ནི་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ལྷན་རྒྱས་ནས་ཐེངས་འདིའི་ལས་རིམ་ཐོག་ལ་ལྷོ་ཨོ་སི་ཀྲེ་ལི་ཡ་བོད་རིགས་མཐུན་ཚོགས་ངོ་སྤྲོད་ཞུས་པ་དེ་གཟིགས་ཡོད་རེད། ཐེངས་རྗེས་མའི་ལེ་ཚན་ནང་ལ་སླར་ཡང་ཨོ་སི་ཀྲེ་ལི་ཡ་ཁུལ་གྱི་བོད་རིགས་མཐུན་ཚོགས་གཞན་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།